ཁུག་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དངོས་གནས་ཁོ་རང་མི་མང་དཀྱུས་མ་དེ་ཚོ་བཀྲ་ཤིས་ཡ་ད་དེ་ལས་ཡ། དེ་འདྲའི་ཅིག་རྩ་བ་ཉིད་ནས་གལ་བྱུང་མ་སོང་རོ། ད་ང་རང་ཚོ་འཛིན་སྐྱོང་གི་གནང་སྟངས་འདི་ག་འདྲ་ཞིག་གནང་གི་ཡོད་པ་འདི་ཧ་ཡི་གོ་གི་མི་འདུག་རོ། ཅིག་གི་བོད་དོན་འཐབ་རྩོད་ཆེད་དུ་ལ་ཡ་ས་གནས་ས་ཐོག་ལ་བཏོན་ནས་ལས་འགུལ་སྤེལ་ནས་ཨ་ནི་ཅིག་གི་འཐབ་རྩོད་སྒང་ལ་ཡ་ཅིག་གི་སེམས་ཤུགས་ཆེ་ནས་ཡིན་མི་སྣ་དེ་ཚོ་ལ་ཡ་ད་ནི། ཁ་ཤས་ཀྱིས་ནི་ཇ་མ་འགྲོ་ན་སྒོ་ང་ལེན་དགོས་རེད་ཟེར་ནས་ནི་ཅིག་གི་སྐད་འབོད་ལ་ཡ་དེ་ཚོ་ལ་ཡ་མཉམ་ཞུགས་བྱས་ཡ་ཞེ་དྲག་བྱས་ཡ་ཡོད་མ་རེད་མདོག་མདོག་འདྲ་བཤད་དེ། ཁ་ཤས་ཀྱིས་ནི་ཅིག་གི་བོད་རྒྱལ་ལོ་ལབ་པ་ཡིན་ན་ནི། ག་རེ་ཟེར་དགོས་རེད། རྒྱ་དེ་ཕམ་བོད་དེ་ཁེ་ལབ་ཀྱི་ཡོད་མ་རེད། ཨ་ནི་གཅིག་ཕམ་ནས་གཅིག་ཁེ་འགྲོ་དུས་ཨ་ནི་དབུ་མའི་ལམ་ཟེར་ནས་ག་འདྲས་རེད། ལམ་དབུ་མ་དེ་ག་འདྲས་རེད། དེ་འདྲའི་དྲི་བ་བཏང་དེ་ཉིན་དེ་འདྲ་ད་མང་པོ་བྱུང་གི་ཡོད་རེད་རོ། ད་ཡིན་ནའི་ལས་ཅིག་གི་ད་ལྟའི་སྟབས་སྡུག་པ་ཅིག་ལ། དངོས་གནས་ཁོ་རང་ས་གནས་ས་ཐོག་ལ་ཡར་ཐོན་ནས་མི་མང་དེ་ཚོ་གིས། འཛིན་སྐྱོང་གི་གནང་སྟངས་འགྲིག་གི་མི་འདུག་ཟེར་དང་ད་ག་ནང་བཞིན་རེད། ས་གནས་ས་ཐོག་གི་ད་སོ་སོ་ལས་ཀྱི་སྣེ་མོ་བ་འདི་ཚོ་གི་བྱེད་སྟངས་གནང་སྟངས་འདི་ཚོ་འགྲིག་གི་མི་འདུག་ཟེར་ནས་ཡ། མི་མང་གི་བསམ་ཚུལ་སྤུངས་ཡ་དང་ཞུ་གཏུག་རྒྱག་ཡ་འདི་ཚོ་ལ་ཡ་ཨ་ནི་མི་མང་འདི་ཚོ་ཁྲིམས་ལ་གཏུགས་ནས་རོ། འདི་འདྲས་ཅིག་བྱེད་བསྡད་པ་ཡིན་ན་ད་ནི་ག་འདྲས་ཅིག་ཆགས་ས་རེད། རོ། ད་ང་རང་ཚོ་ངས་སྔོན་མ་ནས་ཞུས་བསྡད་ཡོད་རེད། ད་ལྟའི་ང་རང་ཚོ་འཛིན་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་ནི་འཛིན་སྐྱོང་དེ་ཚོ་གནང་སྟངས་དེ་ཚོ་དངོས་གནས་ཁོ་རང་ཧང་སང་ཡང་ཧོན་འཐོར་ཡ་ཅིག་བྱས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན་རོ། དེ་ག་རེ་རེད་འདུག་ཟེར་བ་ཡིན་ན། ད་ཅིག་གི་དགྲ་སུ་ཡིན་གཉེན་སུ་ཡིན་ཧ་མ་གོ་ནས་ལས་ཀ་བྱས་བསྡད་ཀྱི་འདུག་བ། ད་དཔེ་མཚོན་ཙམ་ཞུ་བ་ཡིན་ན། 2016 17་དེ་ནས་བྱས་ནས་མ་ཉེས་ཁ་གཡོག་ཞུ་མི་ཆུང་ཆུང་མང་པོ་ཞེ་པོ་ཅིག་བྱས་ཡོད་རེད། འཕྲིན་ལས་སྐལ་བཟང་། ཐུབ་བསྟན་ཐོགས་མེད། མི་ལ་རང་བཙན། ཨེན་ཇི་ཆོས་སྒྲོན། ལྷག་བསམ་ཟེར་སོགས་པ་གི་ད་ཆུང་ཆུང་རབ་དང་རིམ་པ་མང་པོ་བྱས་ཡོད་རེད། ཁ་ཤས་ཀྱིས་ནི་འཛིན་སྐྱོང་བཀའ་ཤག་རྦད་ཁོ་རང་ནག་པོ་ནག་རྐྱང་བཟོས་ཡོད་རེད། ཡིན་ནའི་ཅིག་འཛིན་སྐྱོང་བཀའ་ཤག་གང་ཚ་ལྐོག་ཟ་རུལ་སུངས་རེད་འདུག་ལབ་ཡོད་རེད། འདྲ་མི་འདྲ་བཤད་ཡོད་རེད་བ། འདིའི་སྐད་ཆ་བཤད་འཇོག་དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་བདག་པོ་རྒྱག་ནས་གླེང་འོང་མཁན་སུ་ཡོད་མ་རེད་དེ་ལས། ཨ་ནི་སྤྱི་འཐུས་གྲོས་ཚོགས་ཕྱི་ལོགས་ལ་མ་ཅིག་ས་གནས་ས་ཐོག་ལ་ཡ་ཐོན་ནས་ལས་འགུལ་སྤེལ་བསྡད་པའི་སྐབས་སུ་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཅིག་ཇ་སྤོས་ཇ་གས། ཨ་ཤི་ཀ་ད་གས། འདྲ་མ་འདྲ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཨ་ནི་ཅིག་ཁྲིམས་ལ་གཏུགས་ནས་དངོས་གནས་ཁོ་རང་བྱེད་བསྡད་མཁན་དེ་འདྲ་སུ་གཅིག་མི་འདུག་བ། ད་ལྟ་ཡིན་ནའི་ལས་བཤད་བསྡད་ཀྱི་འདུག་བ། མི་ལ་རང་བཙན་ཟེར་སོགས་པ་མི་དེ་ཚོ་གིས་ནི་བདག་ཅག་སྟོན་པ་སངས་རྒྱས་ཡོད་རེད་དང་རྒྱས་ཡོད་མ་རེད་ཟེར་སུས་ཧ་གོ་གི་རེད་ཟེར་སོགས་པ་དེ་འདྲས་བཤད་བསྡད་ཀྱི་ཡོད་རེད་བ། ཁ་དེ་འདྲས་ཤུགས་ཆེན་པོ་ཅིག་བཏང་ཡོད་རེད། ད་ག་ནང་བཞིན་རེད། འཕྲིན་ལས་སྐལ་བཟང་། ད་ཚང་མ་གིས་ག་རེ་བྱས་ཡོད་མེད་ཚང་མ་ཧ་གོ་གི་རེད་བ། ད་ག་ནང་བཞིན་རེད། ད་ལྟ་ཡི་གེ་ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་ཀྱིས་ག་རེ་ག་རེ་བཤད་ཡོད་མེད་ཧ་གོ་གི་ཡོད་ཨ། Wake up Dalai Lama ཟེར་དུས་ཨ་ནི་དེ་ལ་ཡ་ལབ་མཁན་དེ་ཚོ་ལ་ཁག་མི་འདུག་ཟེར་ནས་ཁོས་སྐད་ཆ་འདི་འདྲ་ཡང་བྱས་ནས་བཤད་ཡོད་རེད་བ། ད་དེ་ཚོ་ལ་ཡ་ཁྲིམས་ལ་གཏུགས་ནས་ཁྲིམས་ལ་སྦྱར་ནས་བྱས་དེ་ཉིན་དེ་འདྲ་སུ་འདུག་སུས་བྱེད་ཀྱི་འདུག་རེད་བ། མཐུན་འབྲེལ་མེད་པ་བཟོ་མཁན་དེ་ཚོ་སུ་རེད་འདུག་དེ་ཧ་གོ་གི་ཡོད་རེད་བ། ཡིན་ནའི་ལས་ད་ད་ལྟ་དངོས་གནས་ཁོ་རང་ད་ཁེ་ན་ཌ་ནས་གཅིག་བྱུང་ཚར་སོང་ཨ། ཨོ་སི་ཀྲེ་ལི་ཡ་ནས་གཅིག་བྱུང་སོང་ཨ། སུད་སི་ནས་གཅིག་བྱུང་སོང་ཨ། མི་མང་ཉམ་ཆུང་དེ་ཚོ་རྦད་དེ་ཁོ་རང་གཅིག་གི་སོ་སོ་གི་སེམས་ཀྱི་བསམ་ཚུལ། དམངས་གཙོ་ཡང་དག་པ་ལུང་པ་ཅིག་ལ་སླེབས་བསྡད་ཡོད་བསམ། གཞུང་དེ་དམངས་གཙོ་ལུང་པ་ཅིག་ཡིན་བསམ། སོ་སོ་གི་གཞུང་དེ་དམངས་གཙོ་གཞུང་ཅིག་ཡིན་བསམ་ནས་ནི་མི་མང་གི་བསམ་ཚུལ་དེ་འདྲ་སྤུངས་བསྡད་དུས། འདི་ཚོ་གི་ཚང་མ་ཅིག་ཁྲིམས་ལ་གཏུགས་ནས་འདི་འདྲ་བྱས་བསྡད་ཀྱི་འདུག་བ། འདི་ཚོ་ཡག་པོ་ཏག་ཏག་ཅིག་འདུག་བས། ད་མི་མང་དེ་ཚོ་གཉིད་སད་ཡག་གི་དུས་ཚོད་རེད་འདུག་ད་གཅིག་གི་འདི་ཕར་ལ་འཐེན་འགྲོ་གི་རེད། ཚུར་ལ་འཐེན་འགྲོ་གི་རེད། ཡར་བྱས་རེད་མར་བྱས་འགྲོ་གི་རེད་ཟེར་ནས་བསྡད་ཡག་གི་དུས་ཚོད་དེ་རེད་མི་འདུག་དངོས་གནས་ཁོ་རང་གཅིག་གི་མིང་ཡོད་རྒྱུ་མཚན་ཡོད་རྒྱུ་བཀའ་ཟུར་སྤྱི་ཟུར་དེ་ཚོ་སུ་ཡིན་ཀྱང་རུང་ད་དངོས་གནས་ཁོ་རང་མར་ཐོན་ནས་བཀའ་མོལ་གནང་ཡག་གི་དུས་ཚོད་རེད་འདུག་མ་གཏོགས་གཅིག་གི་བཙན་བྱོལ་བོད་གཞུང་དེ་ལྷག་ས་མ་རེད་ཟེར་ནས་ཞུ་ཡ་ཡིན་ད། དངོས་གནས་ཁོ་རང་ཞེ་དྲག་ལྷག་ས་མ་རེད། ད་ལྟ་དངོས་གནས་ཁོ་རང་ རྩ་དོན་སྒང་ལ་ཡ་ཨ་ནི་ཅིག་རྩ་དོན་སྒང་ལ་ཡིན་ནའི་འདྲ། དམངས་གཙོ་སྲུང་སྐྱོབ་ཆེད་དུ་ཡིན་ནའི་འདྲ། མར་མདུན་དུ་དོན་ནས་བཀའ་མོལ་གསུངས་བསྡད་མཁན་དེ་ཚོ་ཚང་མ་ཅིག་ལ་ཡ་གནོན་ཤུགས་ག་འདྲ་ཅིག་སྤྲད་ཀྱི་འདུག་ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་ཚོ་ད་ལྟ་དེ་བོད་ཀྱི་འཐབ་རྩོད་པ་ང་རང་ཚོ་ཆབ་སྲིད་བཙོན་ཟུར་ཨ་མདོ་བ་དེ་དཀའ་ངལ་ག་འདྲ་འཕྲད་འདུག་ཁ་སང་འོས་བསྡུའི་སྐབས་སུ་རེད་བ། འབུར་འཇོམས་ག་ཚོད་བྱས་འདུག་ད་ཡིན་ནའི་ང་རང་ཚོ་དེ་གའི་སངས་རྒྱས་སྐྱབས་ལ་ཨ་ནི་ཅིག་སྡིགས་སྒྲ་ག་ཚོད་བཀོད་འདུག་ད་འདི་འདྲའི་རེ་རེ་བྱས་བསྡད་པ་ཡིན་ན་ཏག་ཏག་རོ་ཅིག་འདུག་པས། དངོས་གནས་ཁོ་རང་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ནས། མི་མང་གཞུང་དེ་དམངས་གཙོ་ལག་ལེན་བསྟར་མཁན་ཅིག་ཡིན་བསམ་ནས་སོ་སོ་གིས་ཡ་ཞུ་གི་ཡོད་རེད། རེད་བ། གལ་གལ་ཅིག་མར་ཕྱིན་ཡོང་ཡ་མེད་པ་ལ་ཡ་ཨ་ནི་ཁྱོད་རང་ཚོ་ཞུ་ཉེས་ཁེལ་སོང་། ལབ་ཉེས་ཁེལ་སོང་ཟེར་ནས་ཁྲིམས་ལ་གཏུགས། དེ་འདྲ་བྱས་བསྡད་པ་ཡིན། ད་འཛིན་སྐྱོང་དེ་འདྲ་ཞིག་བྱས་བསྡད་ན་ཆོག་འདུག་པས། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ད་དབུ་ཁྲིད་པ་གི་འཛིན་སྐྱོང་འདི་གིས་ད་དངོས་གནས་ཁོ་ར་ཞེ་པོ་ཅིག་བྱེད་ཡ་ཡོད་ལྟ་ཡ་ཡོད་ཟེར་ནས། ང་ལས་ལྷག་ག་མེད། ང་ལས་འཇོན་པ་མེད་ཟེར་ནས་ཡར་ལེན་རྒྱུ་རེད། བཀའ་བློན་དེ་ཚོ་ཡིན་ནའི་ལ་ཨ་ཡོད་ནང་གི་ད་ཡོད། སྒོ་ཁ་ནང་གི་གསེར་རི་རྐྱང་རྐྱང་ཡར་བདམས་བྱས་པ་གི་རྣམ་པ་ཅིག་རེད་ད། དང་པོ་དེ་ལ་ཡ་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་བློན་རྣམ་པ་ཚོ་ཡར་བདམས་ཡོད་རེད། དེ་ནས་སྤྱི་འཐུས་གྲོས་ཚོགས་ནས་ཡར་བཏང་རྒྱུ་ཅིག་རེད། ད་དེ་ཚོ་གིས་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ལ་ཡ་ད་ལྟ་བར་དུ་ལ་ཕྱག་ལས་ག་རེ་གནང་སོང་། སྣ་གཅིག་གནང་ཡོད་མ་རེད་དཀོན་མཆོག་རེད་བ། ད་ལྟ་བདེན་མཐའ་གསལ་ཡ་ཆེད་དུ་ལ་ཡ་བཀའ་མོལ་གནང་བསྡད་མཁན་དེ་ནི་མང་པོ་ཞིག་ལ་ཡ་ད་ཁྲིམས་ལ་གཏུག་གི་འདུག་བ། ངས་ལབ་ཀྱི་ཡོད་རེད། བོད་ཀྱི་བདེན་མཐའ་གནས་ཡ་དེ་ལ་ཡ་བོད་གཞུང་དེ་གནས་དགོས་ཡ་དེ་ལས་གལ་ཆེན་པོ་རེད། བོད་གཞུང་གི་གནས་ཡ་དེ་ལ་ཡ་དམངས་གཙོ་ཡང་དག་པ་ཅིག་གནས་དགོས་ཡ་དེ་གལ་ཆེན་པོ་རེད། དམངས་གཙོ་ཡང་དག་པ་ཅིག་གནས་ཡ་ལ་ཡ་དབུ་ཁྲིད་མཁན་གྱིས་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ཡ་དང་། མི་མང་འོག་ནས་ཡིན་ནའི་ལས་ཨ་ནི་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་བོད་གཞུང་དེ་ལྷག་གི་རེད། ཨ་ནི་ང་རང་ཚོ་གི་འཐབ་རྩོད་དེ་ལྷག་གི་རེད་ཟེར་ནས་ངས་རབ་དང་རིམ་པ་མང་པོ་ཞུས་པ་ཡིན། ད་དངོས་གནས་ཁོ་རང་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་མཁན་འདི་ཚོ་ལ་ཡ། ད་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་འདུག་འདི་དེ་ཨ་ནི་དམངས་གཙོ་སུ་གིས་ལག་ལེན་བསྟར་སྟངས་ཅིག་རེད། དམངས་གཙོ་ལུང་པ་ག་འདྲས་ཅིག་གིས་དེ་འདྲས་ལག་ལེན་བསྟར་གྱི་འདུག་གཞུང་གིས་མར་ཁྲིམས་ལ་གཏུགས་བཞག་ནས་ལམ་སང་། ཨ་ནི་ཅིག་ས་གནས་ས་ཐོག་ལ་ཡོད་ཚོ་དྲང་པོ་བཤད་མཁན་བདེན་པ་བཤད་མཁན་འདི་ཚོ་ཆ་ཚང་ཅིག་ལ་ཡ་ཨ་ནི་ཅིག་བད་ཁོ་ར་མར་གཉའ་བཅག་ནས་ས་གནས་ག་བ་ཡིན། ཁྱོད་ག་བ་ཡིན། ག་བ་བསྡད་ཀྱི་ཡོད་ཤོད་ད་ཟེར། ད་ལྟ་མི་གས་ང་རང་ཚོ་ནེ་པཱལ་ལ་ད་གཞས་བཏང་མཁན། ཁོའི་མིང་ག་རེ་ཟེར། གྲོགས་གྲོགས་འདི་ཁོ་ཚོ། གཞས་ཡག་པོ་ཞེ་པོ་བཏང་སོང་། ད་སྲིད་སྐྱོང་ཟུར་པ་ལ་ཡ་བསྟོད་ར་རྐྱང་རྐྱང་བཏང་ནས་འགྲོ་བསྡད་མཁན་ཞིག་འདུག་ཁོ་རང་ལ་ཡིན་ནའི་ལས་གནོན་ཤུགས་ག་འདྲ་ཅིག་སྤྲད་ཀྱི་འདུག་ཨ་ནི་ཆོལ་ཁ་བྱེ་བྲག་པ་གི་མིང་དེ་མར་བཏོན་ནས་ཁྱོད་རང་འདི་གི་ཆོལ་ཁ་དེ་གི་ཨ་ནི་ཅིག་གི་མིང་འཛིན་མཁན་རེད་འདུག་ཞབས་འདྲེན་རེད། གཅིག་རེད་གཉིས་རེད། ཁྱོད་ནང་ག་བ་ཡིན། ངས་ལྟད་མོ་ལྟོས་ཨ་ཟེར་ནས་སྡིགས་ར་ག་འདྲ་བསྐུལ་གྱི་འདུག་ད་དེ་འདྲས་ཅིག་བྱེད་མཁན་གྱིས་བྱས་བསྡད། འཁྱེར་མཁན་གྱིས་འཁྱེར་བསྡད་ནས་ཨ་ནི་ད་ལྟའི་ཡིན་ནའི་ཨ་ནི་མི་མང་དེ་ཚོ་ཡིན་ནའི་ལས་མཐོང་ནས་མཐོང་མ་སོང་ཟེར་ནས་དེ་འདྲས་བསྡད་བསྡད་པ་ཡིན་ན་ཏག་ཏག་ཅིག་འདུག་གས། ཨ་ནི་བཀའ་ཟུར་སྤྱི་ཟུར་དོན་ཟུར་ཡིན་ཟེར་མཁན་གྱི་ཨ་ནི་དངོས་གནས་ཁོ་ར་ཁ་ཡོད་ལག་ཡོད་ཀྱི་བོད་བསྟན་པ་ཆབ་སྲིད་ལ་ཡ་བསམ་བློ་བཏང་ནས་ད་ལྟ་ཁ་བཙུམ་བསྡད་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་ནའི་ལས་ད་ཁ་བཙུམ་ཡག་གི་དུས་ཚོད་ཅིག་རེད་འདུག་བས། ཞལ་བཙུམ་ནས་བསྡད་བསྡད་ཡག་གི་དུས་ཚོད་ཅིག་རེད་འདུག་བས། དམངས་གཙོ་ཡང་དག་པ་ཅིག་དང་འདི་སྒང་ལ་ཡ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་བ་ད། དངོས་གནས་ཁོ་རང་ལས་ང་ནི་ཧ་རང་ས་གི་འདུག་ད་ད་ལྟའི་འཛིན་སྐྱོང་གི་གནང་སྟངས་འདི་ཚོ། ད་འཛིན་སྐྱོང་གི་ཡི་གེ་ལ་ཡ་སོ་སོ་འཇོན་གི་ཡོད། བྱེད་ཀྱི་ཡིན། ལྟ་གི་ཡིན་ཟེར་ནས་ཡི་གེ་ཡར་སླེབས་བསྡད་ཡོད་རེད། མི་མང་གི་བྱེད་རོགས་བྱེད་ལྟ་རོགས་བྱེད་ལས་རོགས་བྱེད་ཟེར་དུས་ནི་ང་ལ་མེད། ང་ག་ནས་འཁྱེར་ཡོང་དགོས་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། འཛིན་གྲྭ་12ཀྱི་ད་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ད་ལོ་སྤུ་གུ་27བྱུང་མེད་རེད། འདས་པའི་ལོ་10འི་ནང་ལོགས་ལ་ཤེས་ཡོན་དེ་གལ་ཆེན་པོ་བརྩིས་ནས་ཨ་ནི་ཅིག་སྤུ་གུ་ལ་ཡ་བསླབ་བྱ་རྒྱག་ཡ། ཤེས་ཡོན་གྱི་ཨ་ནི་ཅིག་སློབ་ཡོན་སྤར་ཡ། སྲིད་སྐྱོང་གི་སློབ་ཡོན་ཟེར་ནས་གསར་གཏོད་བྱེད་ཡ་ཆེད་དུ་ནས་གསར་གཏོད་བྱས་ནས་ཨ་ནི་ཅིག་མང་པོ་ཅིག་གནང་ནས་འདས་པའི་ལོ་10འི་ནང་ལ་སྐུ་ལས་སྐྱོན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 ་བྱས་ནས་ཨ་ནི་ད་ལོའི་འཛིན་རིམ་12ཀྱི་ད་95%སྒང་ལ་ལོན་མཁན་སྤུ་གུ་27བྱུང་བ་རེད་བ། སྤུ་གུ་27དེ་ལ་སྲིད་སྐྱོང་གི་སློབ་ཡོན་སྤྲད་ཐུབ་མ་སོང་བ་རེད་བ། ད་ག་ནང་བཞིན་རེད། ཨ་ནི་ཤེས་རིག་ལས་ཁུངས་ཀྱིས་ད་ཅིག་ ཤེས་རིག་གི་ཁོངས་གཏོགས་འོག་ལ་ཡ་ད་ཅིག་སྤུ་གུ་ཡ་ནམ་རྒྱུན་བརྒྱ་ཆ་65་ལ་ཡ་དངུལ་ལོགས་ཀ་70་ལ་ལོགས་ཀ་85་དེ་འདྲ་ཅིག་ལོགས་ཀ་ཅིག་ཡོད་རེད། དེ་ཚོའི་སློབ་ཡོན་དེ་ཚོ་ཡིན་ནའི་སྤྲད་ཐུབ་ཀྱི་མི་འདུག་བ་ད། ད་ག་ནང་བཞིན་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་ད་ཅིག་གཞིས་ཆགས་ནང་ལོགས་ལ་ཡ་ད་མི་ཚང་ཉམ་ཆུང་། ལོ་གཅིག་དུས་གཅིག་དགུན་ཚོང་ལ་ཡ་འགྲོ་ཚོང་རྒྱག་ནི་ཨ་ནི་ཅིག་གི་ལོ་གང་ཚ་བསྟན་དེ་ཉིད་དེ་ཚོ་ད་ལོ་གཉིས་ཤིག་ང་ཚོ་ཚོང་རྒྱག་ག་འགྲོ་ཡ་རག་མ་སོང་རོ། ང་ཚོ་ལ་ཡ་སྔོན་མ་ཨ་ནི་བཀའ་ཤག་གོང་མ་གིས་གསར་གཏོད་བྱས་ཞེས་པ་ནི་བོད་ཅིག་ཚོད་གྲྭ་ཚོང་པ་དེ་ཚོ་ལ་ཡ་པེ་ཤག་གཡར་ཡ་གི་ཅིག་ཡོད་རེད། ད་ལོ་ཅིག་གཡར་རོགས་བྱེད། ནི་ཡ་ཞུ་གཏུག་ཞུས་སོ། དྲང་པོ་དྲང་རྐྱང་། རེ་བ་བཅོལ་སོ། འདི་ལ་ཡ་བོད་གཞུང་ལ་དངུལ་མི་འདུག་ད་ལྟ་འདི་འདྲ་བྱས་མེད་ན་ཀ་རོར་200་300་ཅིག་འགྲོ་གི་འདུག་ཨ་ནི་བོད་གཞུང་ལ་དངུལ་མེད་ང་ལ་ག་ནས་འཁྱེར་ཡོང་དགོས་རེད་ཟེར་གི་ཡོད་རེད། སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་རོ། ནང་སྲིད་ཐོག་ནས་ག་རེ་བྱེད་ཐུབ་སོང་ད། ད་ཕྱི་འབྲེལ་ལས་ཁུངས་ནས་ག་རེ་བྱས་སོང་། ཕྱི་འབྲེལ་ཐོག་ནས་ད་ཕྱི་ལོགས་ལ་འབྲེལ་བ་བྱས་ནས་ག་རེ་བྱས་སོང་། ཚིག་གཅིག་བྱེད་ཐུབ་ཡོད་མ་རེད། ཞུ་གཏུག་སྣ་གཅིག་བྱས་ཡོད་མ་རེད། འདི་མི་དགོས་པའི་ཨ་ནི་ཞུ་གཏུག་རྒྱག་མཁན་དེ་ཚོ་ཅིག་སྐད་འབོད་ལ་འགྲོ་མཁན་དེ་ཚོ་རྒྱག་རྒྱུ་ཡོད་མ་རེད། བྱེད་རྒྱུ་ཡོད་མ་རེད་ཟེར་ནས་མ་སྐད་ཆ་བཤད་ཀྱི་འདུག་བ། ཇ་མ་དྲོ་ན་སྒོ་ང་ལེན་དགོས་རེད་མདོག་མདོག་བཤད་ཀྱི་འདུག་བ། ད་ཕྱི་འབྲེལ་གྱི་ཨ་ནི་ཁ་སང་ཁ་ཉིན་ཉེ་ཆར། རྒྱ་གར་གྱི་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ཡ། དུས་ཆེན་སྲུང་བརྩི་ཅིག་བྱེད་ཐུབ་ཡོད་མ་རེད། སོ་སོ་གི་གོ་སྒྲིག་བྱེད་ཐུབ་ཡོད་མ་རེད། གོ་སྒྲིག་བྱེད་མ་ཐུབ་པའི་དབང་དུ་བཏང་ནས་ལས་འཛིན་སྐྱོང་བཀའ་ཤག་གི་མིང་ཐོག་འཁྱེར་ནས་ཨ་ནི་རྒྱ་གར་ཁོ་རང་ཚོ་གི་ས་གནས་ས་ཐོག་ནས་ཡ་སྲུང་བརྩི་བྱེད་འཇོག་བྱོས་རོགས། དེ་ལ་ཡ་འགྲོ་ཐུབ་མ་སོང་བ། མི་གཅིག་བཏང་ཐུབ་མ་སོང་བ། སྐུ་ཚབ་ཅིག་བཏང་ཐུབ་མ་སོང་བ། ག་རེ་བྱས་ནས་བྱེད་དགོས་རེད་དེ་ཚོ་ཚང་མ། རྒྱ་གར་གྱི་སྲིད་བློན། དེ་15་ཨག་སི་མཆོག་དེ་འདིའི་སྐབས་སུ་ཡིན་ནས། སྲིད་བློན་གྱི་གཏམ་བཤད་སྐབས་སུ་ང་ཚོ་འཚམས་འདྲི་ཡན་ཅིག་ནས་ཞུ་གི་མི་འདུག་བ། ག་རེ་བྱས་ནས་ཞུ་གི་ཡོད་མ་རེད་རོ། འཇོན་གི་མི་འདུག་བ་ད། ད་མི་མང་དངོས་གནས་ཁོ་རང་ཉམ་ཆུང་ཡི་གེ་ལ་ཡ་དངོས་གནས་ཁོ་རང་ཞུ་གཏུག་ཁ་ཡོད་ལག་ཡོད་འགྲིག་མ་སོང་ན་འགྲིག་མ་སོང་ཟེར་ནས་ཡ་བཤད་བསྡད་མཁན་དེ་ཚོ་ཚང་མ་ཅིག་ཁྲིམས་ལ་གཏུགས་ནས་དཀའ་ངལ་འཕྲད་ནས་ཡིག་ཆ་གང་དང་ཁྲིམས་ཁོ་ད་ག་ས་ག་ལ་དཀའ་ངལ་འཕྲད་སོང་ཨ། སུད་སི་གི་གཏམ་ཚེ་ད་ལྟ་དེ་ཁེ་ན་ཌ་ལ་ཡ་གྲོ་གྲོ་གཅིག་གསར་བ་གཅིག་ཐོན་སོང་ཨ། ཨོ་སི་ཀྲོ་ལི་ཡ་ཚེ་མཚོ་མོ་ཐོན་སོང་ཨ། ཚེ་མཚོ་མོ་ཟེར་གོང་དང་ཚེ་རིང་ལྷ་མོ་ཟེར་གི་འདུག་བ། དེ་གའི་ཚང་མ་ཅིག་གཏུགས་སོང་ཨ། ཁྲིམས་ལ་གཏུགས་སོང་ཨ། ད་ང་རང་ཚོ་གི་འཛིན་སྐྱོང་གི་གནང་སྟངས་དེ་ཚོ་ག་རེ་ག་འདྲ་ཆགས་བསྡད་རེད། དངོས་གནས་ཁོ་རང་ལ་ཡིན། ད་མི་མང་མ་སོང་ནས་གཉིད་སད་ཡ་རེད་འདུག་སྲིད་སྐྱོང་ཡིན་ནའི་ལས་བརྗེ་པོ་རྒྱག་དགོས་འདུག་ཟེར་ནས་ད་ཚེ་ཐར་བསྡུ་རུབ་བྱས་ཡིན་ནའི་ལས་བྱེད་དགོས་ཀྱི་འདུག་ད་མ་གཏོགས་ཅིག་གིས་ང་རང་ཚོ་བཙན་བྱོལ་དེ་ཀུན་སྤྱོད་གནས་ས་མ་རེད། གནས་པ་ཡིན་ན་ལས་རྦད་དེ་བོད་མི་འབུམ་གཅིག་དང་ཕྱེད་ཀ་གཉིས་ཡོད་མེད་ཟེར་ཞུ་གི་ཡོད་རེད། བོད་པ་གདོང་པ་མཐོང་བ་དང་ཞེ་མེར་ལོག་ཡ་ཁོ། བསམ་བློ་བཏང་སྟངས་ག་འདྲས་ཅིག་རེད་འདུག་ཟེར་ཡག་གི་དེ་འདྲས་ཅིག་དུས་ཚོད་ཆགས་ས་རེད་ད། ད་ལྟ་འདྲ་བོ་ཆ་བཞག་པ་ཡིན་ནའི་ལས་ས་གནས་ག་བ་འགྲོ་བ་ཡིན་ནའི་རྒྱལ་ས་ཆེ་ཅིག་ལ་ཡ། ཅིག་འགྲོ་དུས་བོད་པ་འདྲ་བོ་ཅིག་མཐོང་སོང་ན་ཨོ་བོད་པ་རེད་འདུག་ཟེར་ནས་སོ་སོ་དགའ་བསྡད་ཡ་ཅིག་དང་ཚོར་སྣང་སླེབས་ཡ་ཅིག་གི་སྐད་ཆ་བཤད་སྙིང་བྲོ་ཡ་ཅིག་གི་དུས་ཚོད་ཅིག་ཡོད་རེད་ད་ལྟ། མ་འོངས་པ་ཡིན་ན་ཅིག་བོད་པ་ཅིག་མཐོང་བ་ཡིན་ནའི་ལས་འདི་སུ་རེད་ག་ནས་རེད། སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་བཤད་འདུག་ད་ལྟ་བར་དུ་འདི་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་བསྡད་འདུག་བ། མཐུན་སྒྲིལ་དང་གཅིག་སྒྲིལ་དང་དེ་འདྲའི་སྒང་ལ་ག་རེ་ད་བྱེད་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་གཅིག་སྒྲིལ་ཟེར་ནས་མང་པོ་ཅིག་བཤད་ཡོད་རེད། ད་འདི་བཤད་བཞག་རྒྱུ་བྲིས་ཆ་བྱས་བཞག་རྒྱུ་གི་དེབ་དེ་ཚོ་འདི་ནང་ལ་བཏང་ཤོག་ད། བྱས་ཤོག་ད། བཏོན་ཤོག་ད། ག་རེ་བྱེད་ཀྱི་འདུག་ད་ཆོས་ཕྱོགས་ནས་བལྟས་པ་ཡིན་ན་ལ་ཡ། ཅིག་གི་ལོ་གང་ཚང་ཅིག་ག་ནི་ཕ་གི་ལ་ཡ་དཔེ་ཆ་ལྟ་ཅིག་ཅིག་ཅིག་བྱེད་དུས་མི་ཚེ་ཧྲིལ་པོ་ག་རེ་ཟེར་དཔེ་ཆ་ལྟ་ཅིག་བྱེད་དུས་ཨ་ནི་མི་ཚེ་སྐྱེལ་ཡ་ལ་ནི་ཕན་ཐོགས་ཀྱི་མི་འདུག་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དགེ་འདུན་པ་རྣམ་པ་ཚོ་ལ་ཡིན་ནའི་འདྲ། ད་དེ་འདྲ་བྱེད་དེ་ནི་བཤད་དེ་ཉན་དེ་ཚོ་ང་ཚོ་ཡི་གེ་ལ་ད་ལྟ་ཁོ་རང་ཚོ་ལ་ཡ་བཤད་བཅུག་ག་རེ་ལབ་ནའི་ལབ་བཅུག་ཨ་ནི་མི་མང་ཉམ་ཆུང་དེ་ཚོ་རྦད་ཁོ་ར་ཁྲིམས་ཐོག་ནས་མ། ག་རེ་ཟེར་དགོས་རེད། གླེམ་གི་འདུག་ན་ཁྲིམས་ཐོག་ནས་གླེམ། ཨ་ནི་ཅིག་གི་ལས་ཀ་ནས་ཕུད་དགོས་ཡ་དེ་ཚོ་ལས་ཀ་ནས་ཕུད། འཕོ་འགྱུར་བཏང་ཡ་འཕོ་འགྱུར་བཏང་། རྦད་ཁོ་ར་ཐེ་ཚེ་བེ་ཚེ་བཟོ་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་དེ། 2022་ཀྱི་ཕྱི་ཟླ་དང་པོའི་ཚེས་7་ལ་ཡ་གསུང་ཆོས་ཅིག་གནང་ཡོད་རེད། དེ་ནས་ཕྱིན་ད་ལྟ་བར་དུ་ཞལ་མཇལ་ཡོད་མ་རེད། གསུང་ཐོས་ཡོད་མ་རེད། འདི་སྒང་ལ་ཡ་མི་མང་གིས་ཡ་མང་པོ་ཅིག་དྲི་བ་བཏང་གི་ཡོད་རེད། གང་ནས་མ་ལན་ཅིག་རྒྱག་གི་མི་འདུག་ད་ཁ་སང་འུ་ཐུག་ནས་སྐུ་གཟུགས་གསལ་ཐང་ཡིན་ཟེར་འདི་ད་སྐུ་ངོ་སྤེན་པ་ཚེ་རིང་གིས་མ་ཚིག་སྐམ་པོ་ཁ་གི་ཚིག་སྐམ་པོ་ཅིག་གིས་མ་བཤད་བཞག་པ་རེད། འདི་འགྲིག་གི་མ་རེད་བ། ག་བ་འགྲིག་གི་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ཤོག་ཨ། རྒྱལ་བ་རིན་པོ་ཆེ་ལ་ཡ་དངུལ་ཁབ་གསུམ་པ་དེ་ད་ལྟ་ཡིན་ན་རག་ཡོད་མ་རེད་ད། ད། བ་འདི་2021་གི་སྤྱི་ཟླ་4་པའི་ཚེས་17་ཡིན་ན་27་ཡིན་ན་གཅིག་ལ་ཡ་སྐྱོན་ཚར་བ་རེད། ད་ཟླ་བ་9ག་བ་ཚིག་གི་འདུག་ཟླ་བ་10ཡས་མས་ཅིག་རེད་འགྲོ་གི་འདུག་ཨ། ད་ད་ལྟ་བར་དུ་དངུལ་སྒོར་གསུམ་པ་དེ་ག་ཅི་ནས་རག་ཡོད་མ་རེད། ངས་སྔོན་མ་ནས་མང་པོ་ཅིག་ཞུས་པ་ཡིན། ཡིན་ནའི་ལས་སྤྱི་ཚོགས་དཀྲུག་ཡས་བྱས་བོད་ནང་ལོགས་དེ་ཚོ་མི་མང་དེ་ཚོ་སེམས་ཁམས་ལ་ཡ་ཅིག་གནོད་ཡག་གི་སྐད་ཆ་བཤད་བསྡད་ཀྱི་འདུག་ཟེར། དེ་ཚོ་དཀྲུག་བསྡད་ཀྱི་འདུག་ཟེར་ནས། ང་ཚོ་གིས་དཀྲུག་བསྡད་ཀྱི་ཡོད་མ་རེད། ང་ཚོ་དེ་གི་སེམས་ཁྲལ་བྱེད་ཀྱི་ཡོད་རེད། སྐུ་གཟུགས་གསལ་ཐང་ག་འདྲས་ཡོད་མེད། གནས་སྟངས་ག་འདྲས་གི་ལ་ཡ་ཆགས་བསྡད་ཡོད་མེད། ཕྱི་གསལ་ནང་གསལ་དྲང་པོ་རང་རྐྱང་གྱིས་མར་བཤད་རོགས་བྱས་ན། འདི་ལ་དཔག་པའི་མི་མང་ཡིན་ནའི་ལས་ལག་ལེན་བསྟར་ཡ་ཡོད་རེད་བ། ཞབས་བརྟན་བྱས་ན་ཞབས་བརྟན་བྱེད་ཡ་ཡོད་རེད་རེད་བ། ཡང་ཅིག་འདི་མིན་པ་ཡང་སྦྱིན་པ་ཕྱག་མཆོད་འབུལ་ག་རེ་བྱེད་དགོས་ཡིན་ནའི་ལས་མར་ཕྱི་གསལ་ནང་གསལ་ཞིག་བྱས་བཞག་པ་ཡིན་ན། མི་མང་ཡིན་ནའི་ལས་ཀུན་སློང་འཁྱེར་སྟངས་ལ་ཡ་ལོགས་ཀ་ཅིག་ཡོད་རེད་བ། དེ་འདྲ་ཅིག་ཆགས་འདུག་ད་ཟེར། འདི་ཆེད་དུ་ཡིན་བསམ་ནས་སོ་སོ་གི་བསམ་བློ་ཅིག་བཏང་གི་རེད་བ། འདི་མི་དགོས་པ་བྱས་ནས་ཨ་ནི་བར་དུ་ག་རེ་ཟ། མ་ཎི་དང་སྒྲོལ་མའི་གཟུངས་སྔགས་བསགས་རོགས་ཟེར་ནས་ཡང་གཅིག་བཏང་། འདི་བར་ཅིག་ལ་ཡང་ཛ་དྲག་གི་གནས་སྟངས་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ལྗགས་དང་ཅིག་ཅིག་གང་ལ་ཡང་དེ་ཡིན་ཟེར། ཨ་ནི་བོད་ཟླ་དང་པོའི་ནང་ཁུངས་བར་དུ་ཚར་བ་བྱེད་དགོས་ཡོད་ཟེར་ནས་དེ་འདྲ་རྐྱང་རྐྱང་ཅིག་བཏང་། མི་མང་ཚང་མ་དཀྲུག་ཡ་ཚང་མ། དཀྲོག་གཏམ་ཚང་མ་དཀྲུག་ཡ་ཚང་མ་གཞུང་མཛད་སྒོ་ཡི་གེ་དབུ་ཁྲིད་མཁན་དེ་ཚོ་གིས་བྱས། ཨ་ནི་ཁ་དེ་མི་མང་ལ་ཡ་མར་བསྐོར་གི་འདུག་བ། ཁ་ཅིག་ནི་བསྐོར་གི་ཡོད་རེད། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་ད་མི་མང་གི་སེམས་ཁྲལ་འདི་འདྲའི་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དཀོན་མཆོག་སེམས་ཁྲལ་བྱེད་ཡ་དེ་རྒྱུ་མཚན་ཡོད་རེད་རེད་བ། རྒྱུ་མཚན་ངས་མར་ཞུ་གོ། 2021གི་སྤྱི་ཟླ་12པའི་ཚེས་15ལ་ཡ་སྐུ་ངོ་སྤེན་པ་ཚེ་རིང་གཟིམ་ཆུང་མཇལ་ཁ་རག་པ་རེད། གཟིམ་ཆུང་མཇལ་ཁ་བྱས་པ་རེད། དེ་དུས་སྐབས་སུ་མི་མང་གིས་མང་པོ་བཤད་ཡོད་རེད། འདི་སྔ་དྲགས་སོང་ཟེར་ནས། ཡིན་ནའི་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ད་དུང་ཡིན་ནའི་མི་གཅིག་མི་སྣ་གལ་ཆེན་དུས་ཆེན་དེ་ཚོ་གཅིག་གཉིས་བང་བསྒྲིགས་ནས་བཏང་གི་ཡིན་གསུངས་ཡོད་རེད། དེ་ནས། 2021གི་སྤྱི་ཟླ་12པའི་ཚེས་20དེ་ལ་ཡ་ཨ་ནི་མོ་ཧན་བྷ་ག་ཏ་RSSགི་མི་སྣ་དེ་ཚོ་བཏང་ཡོད་རེད། དེའི་རྗེས་ལ་ཡ་དྭགས་པོ་བསོད་ནམས་ནོར་བུ་2021གི་སྤྱི་ཟླ་12པའི་ཚེས་22དེ་ལ་ཡ་མཇལ་ཁ་བཏང་ཡོད་རེད། རེད་བ། དེ་ནས་མར་ཅིག་གླེང་འོང་དུས་ད་ཁྱེད་རང་ཚོ་གཟིགས་དང་། 2022གི་སྤྱི་ཟླ་དང་པོའི་ཚེས་3ལ་ཡ་སྐུ་སྒེར་ཡིག་ཚང་ནས་རེད། ད་ག་དེ་ག་སྐུ་སྒེར་ནས་ཡིན་ནའི་འདྲ། ཆོས་རིག་ནས་ཡིན་ནའི་འདྲ། ཡང་མར་གསལ་བསྒྲགས་ཅིག་བཏང་བ་རེད། མ་ཎི་དང་སྒྲུབ་སྔགས་གཟུངས་སྔགས་དེ་འདྲ་བསགས་ཟེར་ནས། འདི་ནས་2022གི་སྤྱི་ཟླ་དང་པོའི་ཚེས་15ལ་ཡ་ཡི་གེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཙམ་ཅིག་ཐོན་ཡོད་རེད་ཟེར་ནས་གསལ་བསྒྲགས་ཅིག་ཐོན་པ་རེད། ཚགས་པར། རྒྱ་གར་ཚགས་པར་ནང་ལོགས་ལ། 2022གི་སྤྱི་ཟླ་དང་པོའི་ཚེས་7ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་སུ། ཨེ་ནི་ཟབ་མོའི་ལམ་གྱི་རིམ་པ་དེ་ཡིན་ནི། གང་ལྟར་ཉིན་རེ་བཞིན་དུ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། ཨེ་ནི་ཟབ་མོའི་ལམ་གྱི་རིམ་པ་དེ་ཡིན་ནི། གང་ལྟར་ཉིན་རེ་བཞིན་དུ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། ཅིག་གི་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། ཨེ་ནི་ཟབ་མོའི་ལམ་གྱི་རིམ་པ་དེ་ཡིན་ནི། ཞེ་པོ་ཅིག་སྐྱོན་གྱི་ཡོད་རེད་རོ། ད་ཁ་སང་ཁ་ཉིན་ཉེ་ཆར་ཡང་ག་ཚོད་རེད། ཛ་དྲག་གི་དེ་འདྲའི་གནས་བཏང་གི་ཡོད་རེད། ཛ་དྲག་རེད་ཟེར་ནས། གང་དེ་ལ་ཛ་དྲག་ཟེར་ནས་ཡི་གེ་ནག་པོ་ཆེན་པོ་ཅིག་བྲིས་ནས་བཏང་གི་ཡོད་རེད། ད་སྤྱི་ཚོགས་དཀྲུག་ཡས་དེ་སུས་དཀྲུག་གི་འདུག་འཛིན་སྐྱོང་གིས་དཀྲུག་གི་འདུག་འོག་གིས་དཀྲུག་གི་འདུག་མི་མང་གིས་དཀྲུག་གི་འདུག་ག་རེ་བྱེད་ཀྱི་འདུག་ད་དེ་གཟིགས་དང་། མི་མང་ཉམ་ཆུང་དེ་ཚོ་དངོས་གནས་ཁོ་རང་ཞུ་གཏུག་དངོས་གནས་ཁོ་རང་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ནས་ཞུ་གཏུག་ཡར་བརྒྱབ། བསམ་ཚུལ་ཡར་ཞུ་ཡ་དེ་ལ་ཡང་མི་མང་ཚང་མ་ཁྲིམས་ལ་གཏུག་བཞག་གི་འདུག་ག་རེ་བྱས་ནས་ཁྲིམས་ལ་གཏུག་གི་ཡོད་རེད་དེ། འདས་པའི་ལོ་10འི་ནང་ལོགས་ལ་ཡང་ག་རེ་བྱས་ནས་བྱུང་ཡོད་མ་རེད། ཨེན་ཆི་ཆོས་སྒྲོན་ལྷག་བསམ། ངས་ད་ལྟ་ལབ་བསྡད་ཀྱི་འདུག་མི་ལ་རང་བཙན་ཐུབ་བསྟན་ཐོགས་མེད་འདི་ཚོ་གི་ཞི་མི་ཆུང་ཆུང་མ་ཉེས་ཁ་གཡོག་དངོས་གནས་ཁོ་རང་མ་ཉེས་ཁ་གཡོག་ཞི་མི་ཆུང་ཆུང་བྱས་ནས་འདི་ཚོ་ལ་ཡང་དཀའ་ངལ་ག་རེ་བྱས་ནས་འཕྲད་ཡོད་མ་རེད་ད་ལྟ་བར་དུ། འདི་ཚོ་གི་ཞི་མི་ཆུང་ཆུང་མ་ཉེས་ཁ་གཡོག་གཅིག་པོ་རྐྱང་རྐྱང་བྱས་སོང་། ལྐོག་ཟ། འཛིན་སྐྱོང་གང་ཟག་ལྐོག་ཟ་རུལ་སུངས་རེད་ཟེར། ལྐོག་ཟ་རུལ་སུངས་ཨ་ན་རྒྱ་སྟོན་ཡ་མི་འདུག་ཨ། ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་ལབ་གི་མི་འདུག་ཨ། ལྐོག་ཟ་རུལ་སུངས་ཀྱི། རྒྱལ་བ་རིན་པོ་ཆེ་གི་སྐུ་པར། མཐོང་གྲོལ་རིན་པོ་ཆེ་མར་ཕབ་ནས་སྲིད་སྐྱོང་གི་སྐུ་པར་ཡར་བཞག་རེད་ཟེར་ནས་བཤད་གི་ཨ། བཤད་མཁན་དེ་ཚོ་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དེ་ལབ་མཁན་སུ་གཅིག་འདུག་སུ་གཅིག་ཡོད་མ་རེད། ད་དུང་ཡིན་ནའི་ལས་དེ་ཚོ་ད་དུང་སྤོབས་པ་ཆེན་པོ་བྱས་ནས་སྦྱིན་པ་སྦོམ་པོ་བྱས་ནས་སྐད་ཆ་བཤད་ནས་འགྲོ་བསྡད་ཡོད་རེད། ད་ལྟ་མི་མང་དཀྱུས་མ་དེ་ཚོ་གིས་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡི་གེ་ལ་ཡང་ཁྲིམས་དཔོན་གསུམ་དེ་འགྲིག་མ་སོང་། ཁྲིམས་དཔོན་གསུམ་དེ་ཡང་ཡོན་བདག་དེ་འགྲིག་མ་སོང་ཟེར་ནས་བཤད་ཀྱི་ཡོད་རེད། དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་སྤྱི་འཐུས་སྐབས་16པའི་གི་མང་མོས། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། གསུམ་ཆ་གཉིས་ལབ་ཀྱི་ཡོད་རེད། ངས་གསུམ་ཆ་གཉིས་ལབ་ཀྱི་ཡོད་མ་རེད། བཞི་ཆ་གསུམ་གྱིས་ཐག་བཅད་ནས་མར་ཕུད་བཞག་རྒྱུ་དེ། ད་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་ཡིག་ཆ་ཨང་39ལྷག་བསྡད་ཡོད་བ། འོ་དེ་འགྲིག་གི་མི་འདུག་ཟེར་ནས་མི་མང་གིས་ཡར་བཤད་ཀྱི་ཡོད་རེད་བ། མི་མང་གི་ཤེས་རྒྱུ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟ་སྐད་ཆ་བཤད་བསྡད་ཡོད་རེད་བ། ད་དེ་ཚོ་ཚང་མ་རྦད་དེ་ཁོ་ར་དཀོན་མཆོག་བོད་གཞུང་ལ་མ་དགའ་ཡ་དང་ཨ་ནི་དོལ་རྒྱལ་རྗེས་འབྲང་པ་དང་རྒྱ་མི་གསོད་པ་རེད་ཟེར་ཡ་སོགས་པ་དེ་འདྲ་རྐྱང་རྐྱང་ཅིག་བཤད་ནས་མར་སླེབས་ནས་ཁྲིམས་ལ་གཏུགས་ས་ལ་ཁྲིམས་ལ་གཏུགས། ངོ་ཤེས་མཁན་དེ་ཚོ་ཁྲིམས་ལ་གཏུགས། ངོ་མ་ཤེས་མཁན་དེ་ཚོ་ལ་ཡ་ཁ་པར་བཏང་། སྡིགས་སྒྲ་བསྐུལ། ཁྱོད་ག་པར་ཡོད། ཁ་བྱང་བཏང་ཤོག་གཅིག་བྱེད་ཤོག་གཉིས་བྱེད་ཤོག་ཟེར་ནས་ལབ་བསྡད་ཡ་དེ་ཚོ་ཏག་ཏག་ཅིག་འདུག་ཨེ་ད། ད་སྐུ་ངོ་སྤེན་པ་ཚེ་རིང་གིས་བོད་ཆོལ་ཁ་གསུམ་དེ་ནས་དཀོན་མཆོག་གསུམ་གཅིག་སྒྲིལ་མེད་པ་ཁོ་གིས་བཟོས་སོང་ཨ། མདོ་སྟོད་སྨད་གཉིས་ནས་ཨ་ནི་གཅིག་ལྷ་ས་ལ་ཡ་ཇོ་བོ་མཇལ་གར་འགྲོ་དུས་བོད་ལ་འགྲོ་གི་ཡོད་རེད་ཟེར་ནས་ལབ་ཀྱི་ཡོད་རེད། ལོ་རྒྱུས་ལ་ག་རེ་ཡོད་ནའི་ལ་འོ་དེ་ཁ་ནས་འདི་འདོན་གྱི་རེད་ཟེར། མངའ་རིས་ནས་མར་ལྷ་ས་ལ་ཡ་ཇོ་བོ་མཇལ་གར་འགྲོ་དུས་ཨ་ནི་གཅིག་བོད་ལ་འགྲོ་གི་ཡོད་ཟེར་ནས་ལ་འགྲོ་གི་ཡིན་ཟེར་ནས་ལབ་ཀྱི་ཡོད་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་དེ་འདྲ་བྱེད་དུས་གཅིག་སྒྲིལ་ལ་ག་པར་ཕན་སོང་། དགེ་སློང་རྣམ་པ་ཚོ་ལ་ཡ་སྐད་ཆ་འདི་འདྲ་བཤད་ཀྱི་འདུག་འདི་འདྲ་ལུས་ཀྱི་ན་བཟའ་གོན་པ་དེ་ཨ་ནི་མི་ཚེ་སྐྱེལ་ཡ་ཕན་ཐོགས་མི་འདུག་ཟེར་ཡ་སོགས་པ་དེ་འདྲ་བཤད་དེ་ན་ཨ་ནི་ང་རང་ཚོ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ཅིག་རེད་ཀྱི་རེད་པས། དངོས་གནས་ཁོ་རང་། ད་མི་མང་ཚང་མ་བསམ་བློ་བཏང་ཡག་གི་དུས་ཚོད་རེད་འདུག་ས་གནས་ས་ཐོག་ལ་ཡ་གཅིག་ད་ལྟ་སུད་སི་ལ་གཏམ་ཚེ་རེད། ཨོ་སི་ཀྲོ་ལི་ཡ་ལ་ཡ་ཚེ་ལྷ་མོ་རེད། ད་ག་ནང་བཞིན་ད་ལྟ་དེ་དྲ་གྲོགས་གསར་པ་ཅིག་ཐོན་སོང་ཨ། ཁེ་ན་ཌ་ལ་ཡ་ད་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། དེ་ཚོ་ཁྲིམས་ལ་གཏུག་གི་འདུག་བ། འདི་ཚོ་མི་མང་ཡར་ལངས་ནས་མི་མང་གི་ཡར་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ས་གནས་ས་ཐོག་ལ་སུ་ཡོད་ནའི་ལས་ཨ་ནི་ས་གནས་ས་ཐོག་གི་དེ་ཚོ་ལ་ཡ་ཞལ་པར་བཏང་ནས་ཞལ་པར་བཏང་། ཡི་གེ་བཏང་ནས་ཡི་གེ་བཏང་། འདི་གནས་སྟངས་ག་འདྲས་རེད། ག་རེ་བྱས་ནས་ཆགས་པ་རེད། ཁྲིམས་ལ་ག་རེ་བྱས་ནས་གཏུག་བཞག་པ་རེད་ཟེར་ནས་དྲི་བ་བཏང་ཡ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ།